ཡིན་ནའི་བསྟན་པ་སྤེལ་ཡ་དེ། བསྟན་པ་སྤེལ་རུང་བའི་སྣོད་ལྡན་གྱི་གདུལ་བྱ་ག་པར་ཡོད་མེད། སྣོད་ལྡན་གྱི་གདུལ་བྱ་མེད་པ་ཡིན་ནའི་ཆེད་དུ་སྣོད་དང་ལྡན་པ་ག་འདྲས་བཟོ་དགོས་ཀྱི་ཡོད་མེད། དེ་དགོངས་པ་བཞེས་ནས་བསྟན་པ་སྤེལ་ཡག་གི་བྱ་བ་ལ་འཇུག་དགོས་ཡ་ཞིག་རེད་མ་གཏོགས། ཌོ་ལར་ག་པར་མང་དུ་བལྟས་ནས་བརྩིས་པ་ཡིན་ན། དེ་བསྟན་པ་སྤེལ་གྱི་ཡོད་མ་རེད། སོ་སོའི་དཔལ་འབྱོར་སྤེལ་གྱི་ཡོད་ན་མ་གཏོགས་བསྟན་པ་སྤེལ་གྱི་ཡོད་མ་རེད། ཌོ་ལར་ཕར་བཞག་ནས། རྒྱ་གར་གྱི་པེ་ཤ་དམར་པོ་གཅིག་གི་ཕུལ་ཡ་མེད་མཁན་གྱི་གང་ཟག་དང་། དེ་འདྲ་མེད་མཁན་གྱི་གང་ཟག་མང་པོ་ཡོད་ས་གི་ས་ཕྱོགས་དེ་ཚོ་ལ་བསྟན་པ་སྤེལ་བའི་བྱ་བ་གནང་ཐུབ་པ་ཡིན་ན། ཨ་ནི་དགོན་པ་ནང་ལ་མ་བཞུགས་པ་བྱས་ནས་ཕྱི་ལོགས་ལ་ཕེབས་པ་ཡིན་ནའི་དོན་དང་ལྡན་པ་རེད་བསམ་གྱི་འདུག་ད་གདུལ་བྱ་སྣོད་དང་ལྡན་མི་ལྡན་དེ། ཌོ་ལར་མང་ཉུང་གི་ཆ་ནས་ཨ་ནི་བཞག་བྱས་གཟིགས་པ་ཡིན་ན། དེ་བསྟན་པ་སྤེལ་བའི་ཚབ་ལ་ཡ། རང་རྒྱུད་ཀྱི་བསླབ་གསུམ་གྱི་ཡོན་ཏན་ཉམས་པར་བྱེད་ཡ་དང་། གཞན་ལ་ཡང་བསླབ་གསུམ་གྱི་ཡོན་ཏན་སྤེལ་མི་ཐུབ་པ། རང་ཉིད་ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་བ། རབ་བྱུང་དུས་སྐབས་ལ། ང་ཚོས་དགེ་ཚུལ་དང་དགེ་སློང་སྒྲུབ་པའི་སྐབས་ལ་ཡང་། དགེ་སློང་གི་སྡོམ་པ་ཞུ་གི་ཡིན། དགེ་ཚུལ་གྱི་སྡོམ་པ་ཞུ་གི་ཡིན། དེ་རྐྱང་རྐྱང་གི་མཇུག་རབ་དེ་སྡོམ་ཡོད་མ་རེད་བསམ་གྱི་འདུག་འཕགས་པའི་རིགས་བཞི་ལ་གནས་པ་ཡང་ང་ཚོས་མཁན་སློབ་དགེ་འདུན་བཅས་པའི་དྲུང་ནས་ཁས་བླངས་ཡོད་རེད། འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། ན་བའི་གསོས་སྨན་ངན་ངོན་ཙམ་གྱིས་ཆོག་ཤེས་པ། སྤོང་བ་དང་བསམ་གཏན་ལ་མངོན་པར་དགའ་བ་བྱེད་ཀྱི་ཡིན་ཟེར་ནས། ད་ཅིག་བྱས་ན་ཁ་ཤས་ཀྱིས་ནི་དྲན་རྒྱུ་ཚོར་རྒྱུ་མེད་པ་རྒྱན་སྡུད་ཙམ་བྱས་ཡོད་པའི་སྲིད་ཀྱི་རེད། ཡིན་ནའི་མང་ཆེ་བ་གིས་བསམ་བཞིན་དུ་ཤེས་བཞིན་དུ་ཚུར་ཁས་ལེན་བྱས་ཡོད་ཀྱི་རེད་པ། སྔ་མ་ང་ཚོ་བོད་ལ་དུས་བདེ་ཞི་འཇགས་ཡོད་དུས་སྐབས་ལ། གྲྭ་ཚང་གི་དོན་དག་གདན་ས་གི་དོན་དག་ཁྱེད་རང་ཨ་མདོའི་ལུང་པ་ལ། ཡང་མིན་ན་བྱང་ལ། ཡང་མིན་ན་གཙང་ལ་འབུལ་སྡུད་ཕེབས་རོགས་གནང་ཟེར་ནས། གྲྭ་ཚང་ཁང་ཚན་དེ་འདྲའི་དོན་དག་ལ་ཡ་དགེ་བཤེས་ཡག་པོ་དེ་འདྲའི་འབུལ་སྡུད་ལ་བཏང་བཞག་པ། འབུལ་སྡུད་ལ་བཏང་ནས་དགེ་བཤེས་ཚོ་ལོག་མ་ཐུབ་པ་དེ་འདྲའི་མང་པོ་བྱུང་བསྡད་པ་རེད། དེ་ང་ཚོའི་སྲོལ་རྒྱུན་ད་མ་རེད། ངན་པ་ལམ་ཤོར་ཞིག་རེད། སྲུང་སྐྱོབ་བྱེད་དགོས་པའི་སྲོལ་རྒྱུན་གང་ཡང་མ་རེད། དེའི་གཤིས་ཀ་དེ་རྒྱ་གར་སླེབས་ནས་ཕལ་ཆེར་སངས་ཡོད་མ་རེད་བསམ་གྱི་འདུག་ཏོག་ཙམ་དྲག་དྲག་རུ་བྱུང་པ་ཡིན་ན། དེ་ཚོ་གདན་སའི་དོན་དག་ལ། གྲྭ་ཚང་གི་དོན་དག་ལ། ཁང་ཚན་གྱི་དོན་དག་ལ། ཡར་ཕེབས་རོགས་གནང་། མར་ཕེབས་རོགས་གནང་ཞུ་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། སོ་སོའི་འདོད་པ་དང་བླངས་བྱས་ནས་ཕེབས་མཁན་ཡང་མང་པོ་ཡོད་རེད། ཨ་ནི་གཞན་གྱིས་བསྐུལ་ནས་ཕེབས་མཁན་མང་པོ་ཡོད་རེད། གདན་ས་རང་གི་ནང་ལ་བཞུགས་ནས་ཆོས་འཆད་ཉན་གནང་པ་ལས་ལྷག་པ་ཅིག་གིས་ཕྱི་ལོགས་ལ་ཕེབས་ནས་བསྟན་པ་ལ་ཕན་ཐོགས་ཆེ་བ་ཅིག་ཡོང་ཡ་དེ་ཁག་པོ་ཡིན་ས་རེད་བསམ། ང་དེ་འདྲ་དྲན་བསྡད་ཀྱི་འདུག་གདན་སའི་ནང་ལ་དགེ་ཕྲུག་ལྔ་དྲུག་ཅིག་ལ་ཕྱག་དཔེ་ཡག་པོ་ཁྲིད་པ་དང་། ཐག་རིང་པོ་ཅིག་ལ་ཡ་དགེ་ཕྲུག་བརྒྱ་ཕྲག་ཁ་ཤས་ལ་ཆོས་བསྟན་པ་གཉིས། ཕུགས་རྒྱང་རིང་པོའི་ཕན་ཐོགས་ལ་བལྟས་པ་ཡིན་ན། གདན་སའི་ནང་ལ་མ་འོངས་པ་ལ་ཡ་གཞུང་ཆེན་མོ་འཛིན་པའི་མཁས་པ་ཆེན་པོ་ཆགས་ཡག་གི་རེ་བ་ཡོད་པ་དེ་ཚོ་ལ་སློབ་སྟོན་གནང་ཡག་དེ་ཕན་ཐོགས་ཆེ་བ་ཡོང་ས་རེད་བསམ་བསྡད་ཀྱི་འདུག་མཁས་གྲུབ་རྗེ་ཁམས་ལ་ཕེབས་རོགས་གནང་ཞུ་བའི་སྐབས་ལ་ཡ། སྙན་ངག་གི་ནང་ལ་བཀའ་ལན་ཅིག་གནང་ཡོད་རེད། ད་ཚིག་ཇི་མ་ཇི་བཞིན་ངས་དྲན་གྱི་མི་འདུག་སྟེ། ཡུལ་མཐའ་འཁོབ་ཁམས་ལ་ཡ་འཇམ་མགོན་རྒྱལ་བ་གཉིས་པའི་བསྟན་པ་སྤེལ་ཡག་གོ་སྐབས་བྱུང་ན། མ་གཞི་ད་སྐལ་བ་བཟང་པོ་རེད་དེ། ཡིན་ནའི་བསྟན་པའི་རྩ་བ་དེ་ད་ལྟ་གདན་ས་དབུས་ཀྱི་གདན་ས་ཁག་ལ་གནས་ཡོད་པ་ཡིན་ཙང་། ངས་འདིའི་གདན་ས་བཞག་ནས་ཨ་ནི་ཕྱོགས་མཐའ་ལ་འགྲོ་ཡག་དེ། བསྟན་པའི་བྱ་བ་ཆེན་པོ་སྒྲུབ་ཡག་ཅིག་ཡོང་ཡག་གི་ གནས་ཚུལ་གཟིགས་ཀྱི་མི་འདུག་ཟེར་ནས་མཁས་གྲུབ་རྗེ་ཕེབས་ཡོད་མ་རེད་དེ། གདན་ཞུའི་བཀའ་ལན་གྱི་ཕྱག་བྲིས་དེ་ཞེ་དྲག་གི་གོ་རྒྱུ་ཆེན་པོ་དང་གཏིང་ཟབ་པོ་ཡོད་པ་ཅིག་གྲྭ་སའི་དགེ་བཤེས། དེ་རིང་སང་ཉིན་གྱི་གྲྭ་སའི་དགེ་བཤེས་དེ་ཚོས་གཟིགས་དགོས་ཡ་ཅིག་རེད། མཁས་གྲུབ་རྗེ་གི་གསུང་ཐོར་བུའི་ནང་ལ་ཡོད་རེད། དེ་གཟིགས་ན་ད། མཁས་གྲུབ་རྗེ་གིས་དགོངས་པ་ག་འདྲས་ཅིག་བཞེས་ནས། བསྟན་པ་ལ་མ་བསམ་པ་ཞིག་ནི་མ་ཕེབས་པ་རྩ་བ་ཉིད་ནས་མ་རེད། བསྟན་པ་ལ་དགོངས་པ་བཞེས་སྟངས་དེ་རྒྱ་ཆེ་ཆུང་གི་གནས་ཚུལ་གྱི་བསྡུར་ནས་གཟིགས་ནས་གསུངས་པ་ཅིག་རེད་བསམ་གྱི་ཡོད། མཁས་གྲུབ་རིན་པོ་ཆེ་ཧ་ཅང་གི་སྐུ་དྲིན་ཆེན་པོ་རེད། སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་འཇམ་མགོན་བླ་མའི་བསྟན་པ་ལ་ཡང་། ངུར་སྨྲིག་ཆོས་གོས་ཟུང་དག་གིས། རབ་བྱུང་རྣམས་ཀྱི་ལུས་མཛེས་ཤིང་། རབ་བྱུང་ཁྱིམ་པའི་རྟགས་འཆང་བ། བསྟན་པ་རྒྱས་པའི་བརྟུལ་ཞུགས་ཡིན་ཟེར་ནས། སྐབས་དེ་དུས་ཕྱོགས་ལ་ཕེབས་མཁན་དེ་ཚོས་ཕུ་ཐུང་ཅན་མཆོད་ཡག་དང་། མཚམས་རེ་ཕྱོགས་བསྐྱོད་སྐབས་ལ་ཡ་སྐྱ་ཆས་མཆོད་ཡག་དེ་ཚོ་ལ་མཁས་གྲུབ་རྗེས་ཞེ་དྲག་བཀའ་བཀྱོན་གནང་ཡོད་རེད། དེ་ཚོ་ཡང་ད་ལྟའི་གནས་སྐབས་ལ་དགོས་པ་དང་འཚམས་པ་དེ་འདྲ་རེད་བསམ་གྱི་ཡོད། ང་ཚོ་རྒྱ་གར་སླེབས་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་སྣ་མང་ཅིག་གི་བློ་ཡུལ་ལས་འདས་པའི་མཛད་པ་འཕྲིན་ལས་རྒྱ་ཆེན་པོ་སྣ་མང་ཅིག་བསྐྱངས་པ་དེ་ཚོ་ཚང་མའི་ནང་ནས་ང་རའི་ངོས་ནས་ཁྱད་དུ་འཕགས་པའི་མཛད་ཆེན་གྱི་གྲས་ལ་ཡ་ཐོག་མ་སྦག་ས་འཛུགས་གནང་ཡག་དང་། སྐྱབས་བཅོལ་བ་དེ་ཚོ་འགོ་འཛུགས་བྱས་ནས་བྱས་པ། དེའི་རྗེས་ལ་ཡ་གདན་ས་ཁག་དེ་བྱས་ཏེ་གཞིས་ཆགས་ཆེ་ཁག་ལ་ཡ་མར་སྤོས་གནང་ཡག་སྦག་ས་ནས་གཞིས་ཆགས་ལ་གདན་ས་སྤོས་ཡག་དེ་སྐུ་མདུན་རང་གི་དགོངས་པའི་ཐོག་ནས་འཁོར་བ་ཅིག་དང་བཀའ་གནང་བ་ཅིག་རེད་མ་གཏོགས། གྲྭ་ས་མཁན་པོ་ཚོ་གི་དགོངས་པ་འཁོར་ཡོད་མ་རེད་ལ། ཆོས་དོན་ལས་ཁུངས་ཀྱི་དགོངས་པ་འཁོར་ཡོད་མ་རེད། ཆོས་དོན་ལས་ཁུངས་ཀྱིས་དེ་ལན་བཅའ་ཡ་དེ་ཞེད་སྣང་བྱས་ནས་སྦག་ས་ལ་ཡ་ཆོས་དོན་བཀའ་བློན་འགྲོ་མ་ནུས་རེད། གཅིག་བྱས་ན་ཁྱེད་རང་ཚོ་སྦག་ས་ཡོད་མཁན་དེ་འདྲས། སྦག་ས་ལ་ཚུར་ཕེབས་མཁན་ཚོ་དེ་མིང་གསར་པ་ཞིག་ཐོག་ག་རེ་ཟེར། སྦག་ས་བླ་རྒན་ཟེར་ཞིག་ད་སྦག་ས་བླ་རྒན་དེ་འདྲས་ཡོད་ཡིན་ན་ཕྱིན་གྱི་རེད། སྐུ་མདུན་གྱི་བཀའ་སློབ་དེ་སྤྲད་ཐག་ནང་ལ་བཅུག་བྱས་ཡར་བསྐུར། ཨ་ནི་བཀའ་བློན་ན་གི་འདུག་ཟེར་ཚུར་ལོག་ཡོང་རེད། གྲྭ་པ་དང་མཁན་པོ་ཚོས་ཕལ་ཆེར་འགྲོ་གི་མེད་ཟེར་ནས་གསུང་གི་རེད་བསམ་སྟེ་དོགས་པ་ཅན་གྱུར་པ། ད་ང་ཚོའི་གདན་ས་བཅད་དེ་སྦག་ས་ལ་ལྷག་ཡོད་ན། ད་ལྟ་གནས་བབ་ག་འདྲ་ཆགས་ཡོད་རེད། འདི་པ་ནང་བཞིན་གྱི་ཡར་རྒྱས་འགྲོ་ཡག་གི་ད་སྤྲོས་བྲལ་རང་རེད། གནམ་གཤིས་ཀྱི་ཆ་ནས། ས་བབ་ཀྱི་ཆ་ནས། མཐུན་རྐྱེན་གྱི་ཆ་ནས། ད་དེ་རྗེས་དེ་མར་སྤོས་ནས་ད་གདན་ས་དེ་ཚོ་དེ་ཞེ་པོ་ཅིག་གི་བསླབ་པ་སློབ་གཉེར་གནང་ཡག་གི་གཞི་རྟེན་ཆེན་པོ་ཅིག་བཙུགས་ཐུབ་པ་དེ། བསྟན་པའི་མེ་རོ་ཤི་ཀ་ལ་ཀ་ལ་ཡ་བསྐྱར་གསོ་གནང་པའི་རླབས་ཆེན་གྱི་མཛད་པ་ཅིག་རེད་བསམ་གྱི་ཡོད། ད་གདན་ས་ཁག་བཅད་དེ། སྣོད་ཀྱི་བཀོད་པ་ད་ཞེ་པོ་ཅིག་གི་གྲ་འགྲིག་པོ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཆ་ནས་གྲ་འགྲིག་པོ་ཆགས་ཡོད་རེད་བསམ་གྱི་འདུག་དེ་འདྲའི་ཆགས་ཡོང་དུས་སྐབས་ལ། ཡང་གུང་ཐང་འཇམ་པའི་དབྱངས་ཀྱིས་ཅིག་གསུངས་ཡོད་རེད། ཀྱེ་ཧུད། འཇམ་མགོན་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པའི་ཆེས་ཕྲ་བ། བསམ་གྱིན་སྙིང་ནས་ཤེས་པ་ཁྱོ་ཟེར། ད་དེ་མ་ཡོང་བ་ཅིག་ངེས་པར་དུ་དགོས་ཀྱི་རེད། གདན་ས་ཁག་ལ་སློབ་གཉེར་ཞེ་དྲག་གི་ཡག་པོ་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ཐུགས་ཁྲལ་གནང་ཡ་དེ་གདན་ས་ཁག་གི་སློབ་གཉེར་མ་ཉམས་པ། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེ་ཚོ་ནང་ལ་སློབ་གཉེར་མ་ཉམས་པ་ཅིག་གནས་ཡ་དང་། དེའི་ཆེད་དུ་ད་མཐུན་རྐྱེན་རབ་གར་བསྐྲུན་དགོས་ནས་བསྐྲུན་ཡག་གི་ཐུགས་བསྐྱེད་དེ་ཡང་ཡང་གནང་གི་ཡོད་རེད། གདན་སའི་སློབ་གཉེར་དེ་ཉམས་པ་ཡིན་ན། དེ་ནི་ཕལ་ཆེར་བོད་བརྒྱུད་ནང་བསྟན་ཆ་ཚང་ཉམས་པ་རེད་ཟེར་ནས་ལབ་ཆོག་ཡ་རབ་ཅིག་རེད། འབྲུག་སྒྲ་དང་རྔ་སྒྲ་དེ་ཚོས་བོད་བརྒྱུད་ནང་བསྟན་ཡོངས་རྫོགས་པ་ཅིག་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། བོད་བརྒྱུད་ནང་བསྟན་ཟེར་ཡ་དེ་ད་ད་ལྟའི་གནས་སྐབས་ལ་ཚང་ལ་མ་ནོར་བའི་སངས་རྒྱས་ཀྱི་བསྟན་པ་ཉག་གཅིག་དེ་རང་རེད། ཚང་ལ་མ་ནོར་བ་ཟེར་ང་ཚོ་བོད་པའི་བཤད་ཚུལ་ཅིག་འདུག་ཨང་། མཚམས་ལ་ཟེར་དུས་སྐབས་ལ་ཡ། འདུལ་བ་ཀ་རི་ཀ་ནས། གསང་ཆེན་རྡོ་རྗེ་ཐེག་པའི་རྒྱུད་གཞུང་གི་བར་དུ་གསུངས་པ་ཡིན་ནའི་རེད། ཡང་མིན་ན་ཐེག་པ་གསུམ་རྒྱུད་སྡེ་བཞི། གྲུབ་མཐའ་བཞིས་བསྡུས་པའི་སངས་རྒྱས་ཆོས་ཚུལ་ཡོངས་སུ་རྫོགས་པ་འདི་བོད་ལ་མ་གཏོགས་ག་པ་ལས་མེད་པ་རེད། ད་ལྟ་སངས་རྒྱས་ཀྱི་བསྟན་པ་ཡོད་ས་ཀྱི་ལུང་པ་དེ་ཚོ་ཚང་མ་ལོ། རྐང་རེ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 ་གི་བསྟན་པ་འཛིན་པ་མ་གཏོགས་ཡོངས་སུ་རྫོགས་པའི་བསྟན་པ་ཅིག་ཡོད་མ་རེད། ལང་ཀ་དང་མེན་མར་ཐའི་ལེན་ལྟ་བུར་མཚོན་པ་ཡིན་ན། ཉན་ཐོས་ཀྱི་སྡེ་པ་18ཀྱི་ནང་ནས། འཕགས་པ་གནས་བརྟན་པའི་སྡེ་གཅིག་པོ་རེད། དེ་ལས་གཞན་པའི་སྡེ་པ་གཞན་པ་ཡོད་མ་རེད། འཕགས་པ་གནས་བརྟན་པའི་སྡེ་སྣོད་གསུམ་པོ་དེ་ཆ་ཚང་བ་ཅིག་ཡོད་མ་རེད། འཕགས་པ་གནས་བརྟན་པའི་སྡེ་སྣོད་གསུམ་པོ་དེ་ད་ལྟ་པཱ་ལིའི་སྐད་ལ་བཞུགས་པ་དེ་ཆ་ཚང་བསྡོམས་དུས་སྐབས་ལ། ལྡེབ་གྲངས་44ཡོད་རེད། ལྡེབ་གྲངས་44གི་འབོར་བརྩི་གི་ཡིན་ན། ང་ཚོས་ཡོངས་བརྗེས་པ་ལས་ཉུང་བ་ཡོད་རྒྱུ་རེད་བསམ་གྱི་འདུག་འབུམ་དུམ་པ་12དང་། གནས་བརྟན་པའི་སྡེ་པའི་སྡེ་སྣོད་གསུམ་ཡོངས་རྫོགས་དེ་བསྡུར་ཡིན་ན་འབུམ་དེ་ཡིག་ཚོགས་མང་ཡོད་རེད། ཁོ་ཚོའི་སྡེ་སྣོད་གསུམ་པོ་དེ་ཡིག་ཚོགས་ཉུང་བ་ཡོད་རེད། དེ་འདྲའི་གི་སྡེ་སྣོད་གསུམ་པོ་དེ་བཤད་པའི་རྒྱུན་ཆ་ཚང་བ་ཅིག་མེད་རེད། ད་འདུལ་བ་ཐ་སྙད་ལ་ཕྲན་བུ་ལྷུག་སྦྱོང་དྲག་ག་ཡོད་རེད། མངོན་པ་མར་མར་ཡ་ལྷུག་སྦྱོང་ཕྲན་བུ་དྲག་ག་ཡོད་རེད། ཡིན་ན་ཡང་ཁོ་ཚོའི་ལྷུག་སྦྱོང་བྱེད་སྟངས་དང་ང་ཚོའི་གདན་ས་ཁག་ལ་ཡ། དབུ་ཚད་སེང་གེ་མགྲིན་སྔོན་གྱི་ཐོག་ནས་ལྷུག་སྦྱོང་བྱེད་སྟངས་གཉིས་པོ་དེ་གནམ་ས་གི་ཁྱད་པར་ཤོར་ཡོད་རེད། ལུང་པ་གཞན་པའི་ནང་ལ་ཚད་མ་རིག་པ་ཁྱོན་ནས་མ་དར་རེད། ཚད་མ་རིག་པ་མ་དར་བའི་དབང་གིས་གཞུང་ཆེན་མོ་ལ་སློབ་གཉེར་བྱེད་པའི་སྐབས་ལ་ཡ། དཔྱད་གསུམ་དག་པའི་རིགས་པའི་ལམ་ནས་སློབ་གཉེར་བྱེད་ཡ་གོ་སྐབས་དེ་མེད་པ་རེད། བླ་མའི་བཤད་རྒྱུན་ཙམ་ཅིག་ལ་ཡ། རགས་པ་ཙམ་གྱི་གོ་བ་དང་གྲངས་འདྲེན་ཙམ་ཅིག་གི་ཐོག་ནས་འགྲོ་ཡ་ཅིག་རེད། བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་བརྒྱུད་པ་ཐུན་མོང་མ་ཡིན་པ་ཆ་ཚང་བསྣན་པའི་བསྟན་པ་ཅིག་ཡིན་པའི་དབང་གིས་ད་ད་ལྟ་དེ་ཆོས་ཀྱི་ཕུང་པོ་84000ཟེར་ནས་མི་འདུག་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི། ཡང་མིན་ན་གྲུབ་མཐའ་སྨྲ་བ་བཞིས་བསྡུས་པའི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་ཆ་ཚང་བ་དེ་བོད་ལ་མ་གཏོགས་མ་གནས་པ་རེད། དེ་ཡང་རིགས་པའི་ལམ་ནས་སྒྲོ་འདོགས་བཅད་ནས་ཐོས་བསམ་བྱེད་ཡག་གི་སྲོལ་དེ་ད་དུང་ཉུང་བ་རེད། ད་དེ་འདྲས་ཀྱི་རྩ་ཆེན་པོའི་བསྟན་པ། མུ་སྟེགས་གཞན་གྱི་གཞུང་ལུགས་ལ་ཇི་ལྟ་ཇི་ལྟར་རྣམ་བསམ་པ། དེ་ལྟར་དེ་ལྟར་དེ་ལྟར་བདག་གི་ཡིད། ཁྱོད་ལ་བཀོད་ནས་དད་པར་འགྱུར་གསུངས་པ་དེ་སྔས་མ་ངས་ཞེ་དྲག་མགོ་ཚོས་མིན་དེ་དངོས་གནས་རེད་ཤག་ད་ད་ལྟ་ང་ཚོས་འཇིག་རྟེན་འདིའི་ནང་ལ་ཡ། ཚན་རིག་དང་འཕྲུལ་ལས་ལ་སོགས་པ། རིག་པའི་གནས། ཡང་ན་རིག་པའི་གཞུང་ལུགས། སྐད་གྲགས་ཆེན་པོ་མང་པོ་ཞེ་པོ་ཅིག་གི་ཡོད་རེད། འཇིག་རྟེན་གྱི་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་ཡར་རྒྱས་ཞེ་པོ་ཕྱིན་ཡོད་ཟེར་གྱི་ཡོད་རེད། དུས་རབས་21ནང་ལ་ཡ། མི་དེ་ཚོ་ཟླ་བའི་ནང་ལ་ཕྱིན་པ་ཡིན། ད་མེ་དམར་ནང་ལ་འགྲོ་གི་ཡིན་ཟེར་ཡག་གི་གནས་སྟངས་ཅིག་སླེབས་ཡོད་རེད། ཡིན་ནའི་ཁོ་ཚོ་ཟླ་བའི་ནང་ཕྱིན་པ་ཡིན་ནའི་གཟུགས་པོའི་ལྗིད་ཁོག་དེ་ཆུང་རུ་འགྲོ་གི་ཡོད་རེད་མ་གཏོགས། ཉོན་མོངས་པའི་བློ་དེ་ནི་ཆ་ཕྲ་མོ་ཙམ་ཡང་མ་ཉམས་བྱས་ནས་སླེབས་འགྲོ་ཡག་ཅིག་མ་གཏོགས་ཡར་གྱི་ཕྱིན་ནས་ཉོན་མོངས་ཆུང་འགྲོ་ཡག་གི་གནས་སྟངས་ཅིག་ཡོང་གི་ཡོད་མ་རེད། རིག་པའི་གཞུང་ལུགས་རྒྱ་ཆེ་ཆུང་དང་། རིག་པའི་གཞུང་ལུགས་གཏིང་ཟབ་ལོས་ཀྱི་ཆ་ནས་བལྟས་པ་ཡིན་ནའི། སྔས་མ་དབྱིན་ཇི་གི་མི་ཅིག་ཡོད་རེད། ལོར་ཌི་གི་གོ་གནས་ཡོད་པ་ཅིག་མི་དེའི་མིང་ལ་མར་ཀ་ལི་ཟེར། ལོར་ཌི་མར་ཀ་ལི་ཟེར་མཁན་དེས་གཏམ་བཤད་ཅིག་བྱས་ཡོད་རེད། ཨེ་ཤེ་ཡ་གི་རིག་པའི་གཞུང་ལུགས་ཚང་མ་ཕྱོགས་གཅིག་ལ་བསྡོམས་པ་ཡིན་ན་ཡང་། དབྱིན་ཇིའི་སྐད་ལ་ཡོད་པའི་རྩོམ་རིག་གི་དེབ་ཆ་སྒམ་གང་གི་དོ་ཟླ་ཡང་ཡོང་གི་མ་རེད་ཟེར་ཡ་རེད། བྱས་ཙང་ཁོ་རང་གི་སྐད་ཆ་དེ་ཧབ་ཏུ་ཁ་ལ་བལྟས་པ་ཡིན་ན། ཧམ་པ་ཚ་པོ་མ་འོས་པ་རང་ཞེ་པོ་ཅིག་རེད། དེ་མ་འོས་པ་རང་རེད། ཡིན་ནའི་ཁོ་རང་གི་སྐད་ཆ་བཤད་སྟངས་ནང་བཞིན་བྱས་ནས་ང་ཚོས་བཤད་པ་ཡིན་ན། ད་ལྟ་འཇིག་རྟེན་འདིའི་སའི་གོ་ལའི་ཐོག་ལ་ཡོད་པའི་རིག་པའི་གནས་དང་ཤེས་བྱ་ཡོན་ཏན་གང་ཡོད་པ་བཅས་གང་ག་ཕྱོགས་གཅིག་ཏུ་བསྡོམས་ནས་བཞག་པ་ཡིན་ན། ཤེས་རབ་སྙིང་པོའི་ཁ་གཏད་ཆོག་གི་མ་རེད་ཟེར་ལབ་ཡིན་ན། དེ་སྤོབས་པ་ཆེན་པོའི་ཐོག་ནས་ལབ་ཐུབ་ཡ་ཅིག་ད་ལབ་པ་ཙམ་དུ་མ་ཟད་པའི། དེ་དངོས་གནས་རང་ར་སྤྲད་ཐུབ་ཡ་ཅིག་གདེང་ཐག་བཅད་ཐུབ་ཡ་ཅིག་དབྱིན་ཇིའི་བཤད་སྟངས་བྱས་པ་ཡིན་ན། པུ་རུབ་བྱེད་ཐུབ་ཡ་ཅིག་དེ་ཡོད་པ་དེ་ངས་ཐེ་ཚོམ་མེད་པར་ལབ་ཐུབ་ཀྱི་ཡོད། དུས་རབས་21པའི་ནང་ལ་ཡང་སླེབས་པའི་རྗེས་ལ་ཡང་དེང་རབས་ཀྱི་ཚན་རིག་དང་། དེང་རབས་ཀྱི་ཚན་རིག་ལ་ཡང་ལམ་སྟོན་བྱེད་ཐུབ་མཁན། རོགས་པ་བྱེད་ཐུབ་མཁན་གྱི་ཆོས་བརྒྱུད་དང་རིག་པའི་གཞུང་ལུགས་དེ་བོད་བརྒྱུད་ནང་བསྟན་མ་གཏོགས་ལྷག་ཡོད་མ་རེད། ད་དེ་འདྲས་ཀྱི་རྩ་ཆེན་པོའི་བོད་བརྒྱུད་ནང་བསྟན་དེ། ད་ལྟ་བར་དུ་ང་ཚོའི་རྒན་རབས་ཚོ་དང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་བརྟེན་ནས་གྲ་མ་ཉམས་གྲུ་མ་ཞིག་པ་ལྟ་བུ་ཞིག་ཡོད་རེད། ད་ད་ལྟའི་གནས་སྐབས་འདི་ལ་ཡ། ད་ང་ཚོའི་མི་རབས་འདི་ནི་ད་ཡོལ་འགྲོ་བ་རེད། རྒས་ཡོལ་འགྲོ་ཡ་སྐབས་སླེབས་ཡོད་རེད། ད་ད་ལྟ་གཞི་ནས་ཕྱག་དཔེ་གཟིགས་བཞིན་པའི་སྐུ་ན་གཞོན་པ་དེ་ཚོས་ཁྱེད་རང་ཚོའི་མི་རབས་ལ་ཡ་དེ་བརླག་པ་ཡིན་ན། རྒྱུན་འཛིན་མ་ཐུབ་པ་ཡིན་ན། ཁྱེད་རང་ཚོ་རང་གི་སྐལ་བ་ཤོར་བ་དང་། བསོད་བདེ་མེད་པ་ཡིན་པ་བཤད་མ་དགོས་པ་བྱས། འཇིག་རྟེན་འགྲོ་བ་སྤྱི་ཡོངས་ལ་གསབ་མི་ཐུབ་པའི་གོད་ཆག་ཆེན་པོ་ཅིག་གིས་ཡོང་གི་ཡོད་པ་དེ་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད་བ། ད་ད་རེས་སང་ཉིན་ཚན་རིག་པ་དང་དེང་རབས་མཁས་པ་མང་པོས་ག་རེ་ལབ་དགོས་པ་རེད། འཇིག་རྟེན་གྱི་འགྲོ་བ་དེ་ཚོས་བོད་ཀྱི་རིག་གཞུང་གི་རྒྱུན་བརླག་པ་དེ་བཟོད་ཀྱི་མ་རེད་ཟེར་ནས་ལབ་དགོས་པ་རེད། དེ་བརླག་པ་ཡིན་ན་འགྲོ་བ་སྤྱི་ཡོངས་ལ་ཡ་གསོ་ཐབས་མེད་པའི་གྱོང་གུན་ཆེན་པོ་ཞིག་ཕོག་གི་ཡོད་རེད། དེ་དངོས་ཡོད་ཀྱི་གནས་སྟངས་རང་རེད། ཁོ་རང་ཚོས་སྙན་ངག་མཁན་གྱི་འོས་བཤད་པ་དེ་འདྲ་གང་ཡང་མ་རེད། རང་བཞིན་བརྒྱུད་པའི་ཐོག་ནས་བཤད་པ་ཅིག་རེད། ངས་ད་ལྟ་ཞུས་པ་དེ་རང་བཞིན་བརྒྱུད་པའི་གནས་སྟངས་ཅིག་རེད། དེ་འདྲའི་གོ་སྐབས་བཟང་པོ་ཅིག་གིས་རྣམ་པ་ཚོ་ལ་ཡོད་བཞིན་དུ། ཨ་ནི་གོ་སྐབས་དེ་ཆུད་ཟོས་བཏང་ནས། བྱ་བ་ངན་པ། བྱ་བ་ངན་པ་བྱས་པས་མ་བྱུང་བྱ་བ་ཕལ་པ། བྱ་བ་ཕལ་པ་ལ་ཡང་ཞེན་པ་ཡིན་ན། སྤྱིར་བཏང་སྒྱིད་ལུག་པའི་ལེ་ལོ་དང་། ཕྱི་བཤོལ་གྱི་ལེ་ལོ། དེ་ཚོ་ཡང་སྡུག་ཅག་ཞེ་དྲག་རེད་དེ། དེ་ལས་ཚབས་ཆེ་བ། ད་རེས་སང་ཉིན་མི་དེ་ཚོས་མི་ཚེ་ཆུད་ཟོས་བཏང་མཁན་གྱི་དགྲ་གཙོ་བོ་གཅིག་གི་བྱ་བ་ངན་ཞེན་གྱི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་གཉིས་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་བྱ་བ་ངན་ཞེན་ལེ་ལོ་བདག་ཉིད་ལ་བརྙས་པའི་ལེ་ལོ་དེ་སྤང་དགོས་ཡ་དེ་གལ་ཆེན་པོ་རེད། མང་པོ་ཅིག་གིས་ད་ངས་གལ་ཡོང་གི་མ་རེད་ད། ད་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ད་ད་ག་ཏག་ཏག་ཡིན་འགྲོ་བསམ་པ་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་རང་གིས་རང་ལ་ཡ་ཚོད་དཔག་ཆུང་ཆུང་བྱས་པ་དེ་རེད། བྱ་བ་ངན་ཞེན་ཟེར་ཡ་དེ་གཞུང་ཆེན་མོ་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་ལྟ་བུའི་བྱ་བ་བཟང་པོ་དེ་ཚོ་ཕྱོགས་གཅིག་ལ་བཞག་ནས། ཨ་ནི་རྩ་ཏི་མི་ཏི་གི་ཅིག་གི་སྤྱི་ཚོགས་ལ་བརྙས་པ་དང་། ཆབ་སྲིད་ལ་བརྙས་པ་དང་རྩ་དོན་ལ་བརྙས་པ་དེ་འདྲས་ཀྱི་བྱ་བ་ཆུང་རིགས་ལ་ཞེན་པ་ཡིན་ན་དེ་བྱ་བ་ངན་ཞེན་ལེ་ལོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ལོ་2500སྔོན་ནས་སྟོན་པ་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་དེ་ཚོས་ལས་སུ་བྱ་བའི་རིམ་པ་དང་འགྲོ་སྟངས་དེ་ག་འདྲས་ཡིན་པ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་མཁས་མཆོག་དབྱིག་གཉེན་གྱིས་སྡོམ་བརྒྱབ་པ་ནང་བཞིན་གཅིག་གིས་ཁྱེད་རང་ཚོ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། གནང་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་གསུངས་མི་འདུག་བ། དེ་སྔོན་ལ་ཡ་ཚུལ་གནས་ཟེར་ཡ་ཅིག་སྦྱར་འདུག་བ། དེ་གལ་ཆེན་པོ་ཞེ་དྲག་རེད།